ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་ཟླ་བ་3་ལྷག་གི་སྔོན་ལ་ཡང་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་བྱུང་བའི་གི་ཀོ་ཝིཌ་19འམ་ཏོག་དབྱིབས་ནད་དུག་གསར་པའི་གློ་ཚད་རིམས་ནད་འདིའི་འོག་ལ་ཡང་ད་བར་འཛམ་གླིང་ཁྱོན་ཡོངས་ལ་ཡང་མི་ས་ཡ་1་དང་200,000་ལྷག་ལ་ཡང་ནད་གཞི་དེ་ཕོག་པ་དང་མི་ 100000་ལྷག་རྐྱེན་འདས་སུ་ཕྱིན་པའི་ཛ་དྲག་གནས་སྟངས་ཆགས་ཡོད་རེད། ད་ད་ལྟའི་ཆ་ལ་ཡང་ནད་གཞི་དེ་འགོག་ཐབས་ཀྱི་ཐབས་ལམ་ཡག་ཤོས་དེ་སོ་ཤལ་ཌིས་ཊེན་སིང་འམ་ད་མི་གཞན་དང་མཉམ་དུ་འབྲེལ་བ་མ་བྱས་ནས་སོ་སོའི་ནང་ལ་ཡང་བཞུགས་ཡས་དེ་ལ་ངོས་འཛིན་གནང་གི་ཡོད་རེད། གནས་སྟངས་དེའི་འོག་ལ་ཡང་ད་རྒྱ་གར་གཙོ་བོར་གྱུར་བའི་གི་རྒྱལ་ཁབ་མང་པོ་ཞིག་ནས་ད་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡང་ལོག་ཌའུན་ནམ་ད་མང་ཚོགས་རྣམས་ཕྱི་ལ་ཐོན་མི་ཆོག་པའི་བཀའ་རྒྱ་བཏང་པའི་གི་འདུག་གནས་སྟངས་ཆགས་ཡོད་རེད། ད་རྒྱ་གར་ལྟ་བུ་ཆ་བཞག་ན་ཚེས་14་གི་གཞུག་ལ་ཡང་ད་དུང་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཡང་ད་ཕྱི་ལ་ཐོན་མི་ཆོག་པའི་བཀའ་རྒྱ་དེ་མུ་མཐུད་ནས་བཏང་སྲིད་པའི་གི་གནས་སྟངས་ཤིག་རེད་ཤག་ད་ང་ཚོས་ཀྱི་ད་རིམས་ནད་ཀྱི་གནས་སྟངས་འདིའི་ཁྲོད་ལ་ཡང་ད་ནད་གཞི་ཕོག་མིན་ལ་མ་ལྟོས་པར་མི་ཚང་མས་ཀྱི་སེམས་ནང་ལོགས་ལ་ཡང་ད་དངངས་སྐྲག་དང་འཇིགས་སྣང་མང་པོ་ཅིག་སྐྱེས་པའི་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་རིང་འདི་ག་རླུང་འཕྲིན་ཁང་གི་ཐད་ཀར་རྒྱང་སྲིང་གི་ལས་རིམ་ཞིག་གོ་སྒྲིག་ཞུས་པའི་ཐོག་ལ་ཡང་ཡོངས་དགེ་མི་འགྱུར་རིན་པོ་ཆེ་ལགས་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་རིན་པོ་ཆེ་ལགས་ཀྱི་ངོས་ནས་ད་ད་ལྟ་འཇིགས་སྣང་དང་དངངས་སྐྲག་གི་དུས་ཚོད་འདིའི་སྐབས་སུ་ཨ་ནི་ད་སྒོམ་ཉམས་ལེན་གྱི་ཐོག་ནས་ད་སོ་སོའི་གི་སེམས་ཀྱི་ངལ་བ་རྣམས་ད་ཆོས་ཕྱོགས་ཀྱི་ལམ་ལ་ཡང་བསྟེན་ཚུལ་སྐོར་ལ་ཡང་ངོ་སྤྲོད་གནང་གི་རེད། ད་རིན་པོ་ཆེ་མཆོག་ཡིན་ན་ད་ལྟ་བལ་ཡུལ་ནས་ཨ་ནི་ང་ཚོའི་གི་ཐད་ཀར་ལས་རིམ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་གི་ཡོད། རིན་པོ་ཆེ་ལགས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ལགས་རིན་པོ་ཆེ་ལགས། ཨ་ནི་ད་ད་ལྟ་བརྗོད་གཞི་འདི་ངས་གོང་ལ་ཞུས་པ་ད་ག་རང་ཡིན། ཨ་ནི་རིན་པོ་ཆེ་ལགས་ཀྱིས་འདི་ནས་མར་དབུ་འཛུགས་གནང་ན་འགྲིག་ས་རེད། རྣམ་པ་ཚོས་ང་ཚོའི་ད་ལས་རིམ་ལ་དྲི་བ་དང་ཨེ་འདྲ་ཡོད་ན་ང་ཚོའི་གི་དེ་ངོ་དེབ་ཀྱི་ལས་རིམ་འདིའི་ཐོག་ནས་བཏང་གི་བཏང་གི་གནང་རོགས་གནང་། ཨ་ནི་འདི་གི་ཐོག་ནས་ལན་སྐྱོན་ཐུབ་པ་ཡིན་ན་རེད། དེ་མེད་ན་མ་འོངས་པ་ལས་རིམ་ཐོག་ལ་ཡང་ད་ག་རང་ལན་སྐྱོན་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། རིན་པོ་ཆེ་ལགས་དབུ་འཛུགས་གནང་རོགས་གནང་ཞུ། ལགས་སོ་ཐུགས་རྗེ་ཆེ། དེ་ནས་ད་ལན་ད་ཏོག་དབྱིབས་ནད་འདི་གི་རྐྱེན་ནས་འཛམ་བུ་གླིང་ད་ག་ས་ག་ལ་སྤྱི་ཚོགས་རྒྱང་བཀྱེད་བྱས་ནས་རང་རང་སོ་ནང་ལ་ཡ་བཞུགས་དགོས་ཡ་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ལ་བརྟེན་ནས་དེ་ནས་ཕྱོགས་གཅིག་ནས་ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད། མི་མང་པོ་ཅིག་ལ་ཡང་སེམས་ཀྱི་ཐོག་ནས་དཀའ་ངལ་ཁ་ཤས་སྦུ་སུབ་དོག་པོ་ཆགས་ཡ་རེད། ཨ་ནི་གློ་བུར་དུ་ནམ་རྒྱུན་གྱི་ང་རང་ཚོ་མི་ཚེ་ནང་ལ་དཔེ་བྲེལ་བ་ཚ་བོ་ཅིག་དང་དེ་ནས་ལས་ཀ་གི་ཆེད་ལ་བསམ་བློ་བཏང་ནས་ད་དེ་འདྲ་ཅིག་འགྲོ་འོང་དུས་ཡང་གློ་བུར་དུ་གསར་པ་ཅིག་སྤྱོད་ལམ་གསར་པ་ཅིག་གང་ཡང་མ་བྱས་ནས་བསྡད་འོང་དུས་དེ་ནས་ཡང་མི་ཁ་ཤས་སེམས་པ་ལ་ཡང་ཅིག་མ་བདེ་བ་དང་དངངས་སྐྲག་དང་ཡང་ན་ཚ་གི་ཐོག་ནས་ཅིག་ཉི་མ་རྟག་པར་བྱས་ནས་ཁོ་གསར་འགྱུར་ནང་ལ་དང་དེ་ནང་བཏང་འོང་དུས་ཡང་ཅིག་ནད་ཚབས་ཆེན་དང་དེ་ཚོ་ཐོག་ནས་ཡང་དངངས་སྐྲག་མང་པོ་བྱུང་གི་ཡོད་རེད། དེ་ནི་ད་འདི་གི་ཐོག་ལ་ཡང་དངངས་སྐྲག་ལ་སོགས་པ་ད་དེ་འདྲ་གི་སྡུག་བསྔལ་གྱི་ཆ་དང་དེ་ནས་འདི་གི་དངངས་སྐྲག་དེ་ཚོ་དཀའ་ངལ་གཞི་རྩ་བ་དེ་ད་ཉོན་མོངས་པ་ལ་ཐུག་ཡོད་རེད། དེ་ཡིན་དུས་ད་ཉོན་མོངས་དང་སྡུག་བསྔལ་དེ་ཚོ་ག་འདྲ་བྱས་ནས་ལམ་དུ་ཁྱེར་ཟེར། སྤྱིར་བཏང་ང་རང་ཚོ་ཉམས་ལེན་ནང་ན་ལམ་དུ་ཁྱེར་སོང་དུས། དེ་ནི་ཉོན་མོངས་དང་སྡུག་བསྔལ་དེ་ག་འདྲ་བྱས་ནས་གྲོགས་སུ་ཁྱེར་ཡ་དང་། ཉོན་མོངས་དང་སྡུག་བསྔལ་དེ་ཚོ་ཡར་བསྒྱུར་ནས་ང་རང་གི་དཔེར་ན་ནང་གི་ཞི་བདེ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་རོགས་པའམ་གྲོགས་སུ་ཁྱེར་ཡ་གི་ཐབས་ག་འདྲ་བྱེད་དགོས་ཡ་སྐོར་དེ་ནི་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་ཉོན་མོངས་དང་སྡུག་བསྔལ་དེ་འདྲའི་ང་རང་ཚོ་ལ་བྱུང་བའི་སྐབས་སུ་དེ་ནས་སྤྱིར་བཏང་གི་ཐབས་ཤེས་གསུམ་གསུངས་པ་རེད། ཉོན་མོངས་སྤང་བ་ཟེར་དང་པོ། དེ་ནས་ཉོན་མོངས་བསྒྱུར་བ་ཟེར། དེ་ནས་ཉོན་མོངས་ཀྱི་རང་བཞིན་ཤེས་པ་ཟེར། དེ་ནས་རྣམ་པ་གསུམ། སྤང་བསྒྱུར་ཤེས་གསུམ་ཟེར། ད་དེ་འདྲའི་གི་སྤང་བསྒྱུར་ཤེས་གསུམ་གྱི་ཐོག་ནས་ཉམས་ལེན་གནང་བ་ཡིན་ན་དེ་ནས་ཅིག་གང་འཚམ་རེད་དུས་རྐྱེན་ངན་གྲོགས་སུ་ཆགས་ཡས། དུག་སྨན་དུ་འགྱུར་ལ་སོགས་པ་ད་དེ་འདྲའི་གི་མང་པོ་ཞིག་གསུང་གི་ཡོད་རེད། ད་ཡིན་ན་དང་པོ་དེ། རིམ་པ་དང་པོ་དེ་ག་རེ་ཟེར་ན། ཨ་ནི་ཉོན་མོངས་སྤང་བ་གསུངས་པ་རེད། ཉོན་མོངས་སྤང་བ་གསུངས་དུས་དེ་ལྷག་པར་དུ་ཉོན་མོངས་སྤང་བ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆ་བཞག་པ་ཡིན་ན་ད་ཐེག་དམན་གྱི་གཞུང་མང་པོ་ཅིག་ནས་ད་ཉོན་མོངས་སྤང་བ་དཔེར་ན། ཉོན་མོངས་པ་ཞེ་སྡང་ཆེན་པོ་ཡིན་ན་བྱམས་པ་དང་སྙིང་རྗེ་སྒོམ་ཡས། གཏི་མུག་ཤུགས་ཆེ་བ་ཡིན་ན་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ལ་སོགས་པའི་ཆོས་ཀྱི་གནས་ལུགས་ལ་དཔྱད་པ་བྱས་ནས་དེ་འདྲའི་དཔྱད་སྒོམ་སྒོམ་ཡས། དེ་ནས་འདོད་ཆགས་ཤས་ཆེ་བ་ཡིན་ན་མི་སྡུག་པ་སྒོམ་ཡས་ལ་སོགས་པ་ད་དེ་འདྲ་ཅིག་གསུང་གི་ཡོད་རེད། ད་མདོར་བསྡུ་ན་ཉོན་མོངས་སྤང་ཟེར་དུས། སེམས་ནང་ལ་སྡུག་བསྔལ་དང་ཉོན་མོངས་དེ་འདྲ་ཞིག་ཡོང་བའི་སྐབས་སུ་དེ་ནི་ང་རང་གི་བསམ་བློ་ཕྱོགས་གཞན་ལ་བསྒྱུར་ཡས། དེ་ནི་དགེ་བ་དང་ཞི་བ་དང་བདེ་བའི་ཕྱོགས་ལ་བསྒྱུར་ཡས། དེ་ནི་ཅིག་ཁོར་ཡུག་ཡིན་ན་ཁོར་ཡུག་དེ་འདྲའི་ ཉོན་མོངས་དང་སྡུག་བསྔལ་གྱི་དེ་འདྲའི་ཡུལ་དང་། དེ་ནས་ཁོར་ཡུག་དེ་ལས་གྲོལ་ནས་ཕྱོགས་གཞན་དག་ལ་འགྲོ་ཡས། ད་སྤྱིར་བཏང་གི་ཉོན་མོངས་པ་དང་སྡུག་བསྔལ་དེ་ཚོ་དཔེར་ན། ཡུལ་ནི་སྤངས་པ་མ་ཡིན་ཏེ་ཡུལ་ཉེ་བར་གནས་པ་དང་ཉོན་མོངས་མ་སྤངས་པ་དང་དེ་ནས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་ནས་རྒྱུ་གསུམ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེའི་ནང་ནས་ད་དང་པོ་ཉོན་མོངས་སྤངས་ཟེར་དུས་ད་ཡུལ་ཉེ་བར་གནས་པ་ཟེར། དཔེར་ན་ང་རང་མི་གཅིག་ལ་མ་དགའ་བ་ཡིན་ན་མི་དེ་ག་དུས་ཡིན་ན་ང་རྩ་ལ་བསྡད་བསྡད་པ་ནས་ནི་ཞེ་སྡང་དེ་རང་ཤུགས་ཀྱིས་ཡོང་གི་ཡོད་རེད་བ། དེ་ཚོ་ལ་ཕར་གཡོལ་ཡས་ཀྱི་ཐབས་ཤེས། ཡང་ན་མི་དེ་མཉམ་དུ་མང་པོ་བྱས་ནས་འབྲེལ་བ་མ་བྱས་འདྲ་བོ། ཡང་ན་ཅིག་ལས་ཀ་ཡིན་ན་ལས་ཀ་གཅིག་ལ་དཔེ་མི་སྲིད་ག་དུས་ཡིན་ན་དཀའ་ལས་བྱུང་ན་ལས་ཀ་དེ་བརྗེ་པོ་རྒྱག་ཡ་ལ་སོགས་པ། དེ་ནས་ད་དེ་འདྲ་གསུངས་པ་རེད། དེ་ལས་ཉོན་མོངས་སྤངས་པ། དེ་ལྟར་ཉོན་མོངས་སྤང་ཡས་ཀྱི་ཐབས་འདྲ་མི་འདྲ་མང་པོ་ཡོད་རེད། ད་ཀྱེ་སྤྱིར་བཏང་གི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ད་དེ་འདྲ་ག་རེ་ཤུགས་ཆེ་བ་ཡིན་ན་ད་དེ་གི་གཉེན་པོ་ལོགས་ཀ་ཅིག་བསྟེན་ནས་འོ་དེ་འདྲ་བྱས་དེ་རེད། དེ་ནས་ད་ང་རང་ཚོ་སྒོམ་གྱི་ཐོག་ནས་ཐབས་ལས་སླ་པོ་ཅིག་ཞུ་བ་ཡིན་ན། ད་ཞི་གནས་ཀྱི་ཐབས་ཅིག་ཞུ་གི་ཡིན། ཞི་གནས་ཀྱི་ཐབས་དེ་ནམ་རྒྱུན་རིམ་པ་དང་པོ་འདྲ་བོ་དེ་གསུམ་འདྲ་བོ་ཅིག་རེད། ཉོན་མོངས་ད་སྤང་ཡས་ཀྱི་ཐབས་འདྲ་བོ་ཅིག་རེད། དེ་ལ་ཡ་དབུགས་ལ་སེམས་གཏད་ཡ་དང་གཅིག་སྒྲ་ཉན་ནས་སྒྲ་ལ་ག་རེ་སྒྲ་བྱུང་ན་སྒྲ་ལ་སེམས་གཏད་ཡ་དང་གཉིས། ཡིད་བཟླས་ཟེར་དུས་སེམས་ནང་ལ་ཡ་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རྗེ་བཙུན་སྒྲོལ་མ་གི་གཟུངས་སྔགས། ཡང་ན་ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་གུ་རུ་རིན་པོ་ཆེ་གཟུངས་སྔགས་ལ་སོགས་པ་ད་དེ་འདྲའི་ཡིད་ཀྱིས་བཟླས་ནས་ཨ་ནི་ཁ་བཙུམས་ནས་ཨ་ནི་སེམས་ནང་ལ་ཡ་དྲངས་ནས་དེ་འདྲའི་ཞིག་བཟླས་དེ་ཡིད་བཟླས་ཟེར་ནས་གསུངས་པ་རེད། ད་འདི་གསུམ་སྤྱིར་བཏང་གི་ཐབས་སྒོམ་གྱི་ཐབས་གཅིག་འདི་ཡུན་རིང་པོ་རེད་སོང་བ་ཡིན་ན་དེ་ནས་དེ་ཉོབ་འགྲོ་གི་རེད་གསུངས་པ་རེད། ད་ཁམས་འདུས་པ་དང་ཁམས་རྙོག་པ་ལ་སོགས་པ་འདི་འདྲ་བྱུང་གི་རེད་ཟེར། དཔེར་ན་དཔེ་བཞག་པ་ཡིན་ན། ང་རང་དཔེར་ན་ང་ད་ལྟ་ནེ་པཱལ་ལ་ཡོད་རེད། ནེ་པཱལ་གྱི་ད་ཁ་ལག་ཡག་ཤོས་དེ་འབྲས་ཏ་ལི། སོ་འབྲས་དང་ཏ་ལི་དེ་མི་སྲིད་ཀྱི་དགའ་གི་ཡོད་ན་ཡང་ཉི་མ་རྟག་པར་དེ་འབྲས་དང་ཏ་ལི་དེ་ཟ་བ་ཡིན་ན་ཉོབ་འགྲོ་གི་ཡོད་རེད། དེ་ནང་བཞིན་དུ་ཉམས་ལེན་དེ་ཡང་དེ་ནས་རིམ་པ་དེ་དེ་ཚོ་བསྒྱུར་ཡ་དེ་གལ་ཆེན་པོ་རེད་གསུངས། དེ་ཡིན་དུས་ད་ཐབས་གསུམ། དང་པོ་དབུགས་ལ་སེམས་གཏད་ཡ་དེ། དེ་ནས་དབུགས་དེ་ང་དང་པོ་གཟུགས་པོ་དྲང་པོ་བྱས་ལྷོད་ལྷོད་བྱས་བསྡད་ནས་དེ་མིག་བཙུམ་ན་ཡང་སྒོམ་དང་པོ་རྒྱབ་པའི་སྐབས་སུ་མིག་བཙུམ་ནས་དེ་ནས་དབུགས་ལ་སེམས་གཏད་ནས་དབུགས་ཡར་འཐེན་གྱི་ཡོད། མར་བཏང་གི་ཡོད་བསམ་ནས་དབུགས་དེ་ཡང་རང་བཞིན་བཞག་ཡ་རེད། ཡང་རང་བཞིན་གྱིས་ང་རང་དབུགས་དེ་ལྷོད་པོ་བཏང་སྙིང་འདོད་ན་བཏང་ན་ཡང་འགྲིག་གི་རེད། ཡང་དེ་ཤུགས་ཆེ་སུ་དབུགས་འཐེན་སྙིང་འདོད་ན་འཐེན་ན་ཡང་འགྲིག་གི་རེད། དེ་ཡིན་ན་དམིགས་བསལ་དུ་དབུགས་དེ་ལ་ཡ་དགག་སྒྲུབ་གང་ཡང་བྱེད་དགོས་མ་རེད། དེ་ཡིན་ན་དབུགས་ཁོ་རང་ག་རེ་ཡོད་པ་དེ་ག་རང་བྱས་ནས་དབུགས་ཡར་འཐེན་དུས་ཡར་འཐེན་གྱི་ཡོད་བསམ། མར་བཏང་དུས་མར་བཏང་གི་ཡོད་བསམ། ད་དེ་འདྲའི་བྱས་ནས་ཡང་ཡང་གི་དབུགས་ལ་སེམས་གཏད། དེ་ནི་ད་སྒོམ་གྱི་ངོ་བོ་དེ་དྲན་པ་ཟེར། དྲན་པ་ཟེར་དེ་ཧ་གོ་ནས་དཔེར་ན་དབུགས་ཡར་འཐེན་པ་དང་འཐེན་པ་ཧ་གོ། མར་བཏང་བ་དང་བཏང་བ་ཧ་གོ་བ་རེད། དེ་མ་གཏོགས་གཞན་ད་དབུགས་ད་ཡང་སེམས་པ་དཔེ་མི་སྲིད་ཤུགས་ཆེན་པོ་གསལ་པོ་ཅིག་གང་གཏད་དགོས་མ་རེད། མི་ཁ་ཤས་ཅིག་ག་ད་དབུགས་ལ་སེམས་གཏད་ཡོད་ཨ་མདོག་གང་ཡང་དྲན་ཆོག་གི་མ་རེད་ད་ཟེར་དུས་དེ་སེམས་ནང་མང་རུ་དྲན་གྱི་ཡོད་རེད། ངས་ནམ་རྒྱུན་དཔེར་ན་མོག་མོག་དྲན་ཆོག་གི་མ་རེད་བསམ་པ་ཡིན་ན་མོག་མོག་མང་རུ་དྲན་གྱི་རེད་ལབ་ཀྱི་ཡོད་རེད། དེ་ནང་བཞིན་རེད། ང་རང་ཚོ་ནམ་རྒྱུན་སེམས་དེ་སྤྲེའུ་སྨྱོན་པ་ནང་བཞིན་ད་སེམས་ལས་སུ་མ་རུང་བ་ཟེར་དུས་ཅིག་མ་དྲན་བསམ་ན་མང་རུ་དྲན་གྱི་ཡོད་རེད། ད་སེམས་ཁྲལ་བྱེད་ཀྱི་མེད་སེམས་ཁྲལ་བྱེད་ཀྱི་མེད་བསམ་ན་མང་རུ་སེམས་ཁྲལ་བྱེད་ཀྱི་ཡོད་རེད། ད་དཔེར་ན་མི་ཨ་རག་འཐུང་མཁན་འདྲ་བོ་བྱས་ན་ཨ་རག་ལ་ངན་རློམ་ནས་དེ་ནི་གོམས་གཤིས་ངན་པ་ཅིག་བཞག་པ་ཡིན་ན་ད་ཁོ་གིས་ང་ཨ་རག་འཐུང་མེད་ཨ་རག་འཐུང་མེད་ཨ་རག་འཐུང་མེད་བསམ་ན་ཡང་ཞེ་དྲག་ཕན་གྱི་མ་རེད། ཨ་རག་འཐུང་མེད་བསམ་པ་ཡིན་ན་ཨ་རག་མང་རུ་དྲན་གྱི་ཡོད་རེད། དེ་ཡིན་དུས་ད་གོམས་གཤིས་གསར་པ་བསྒྱུར་ཡ་ལ་ད་བསམ་བློ་ཞེ་དྲག་མ་བཏང་ལག་ལེན་བསྟར། ཁོ་ཉི་མ་30་ཐམ་པ་ལ་ཨ་རག་མེད་ས་ས་ཆར་འགྲོ་བ་ཡིན་ན་དེ་ནི་སྔ་བའི་ཨ་རག་མ་འཐུང་བའི་གོམས་གཤིས་དེ་སྐྱེ་གི་ཡོད་རེད། དེ་ནང་བཞིན་དུ་ད་ཅིག་ཉོན་མོངས་འདི་ཚོ་ཡང་དཔེ་མི་སྲིད་ཀྱི་ངས་ཉོན་མོངས་སྤང་གི་ཟེར་ཤུགས་བརྒྱབ་ན་ཡང་དེ་ཡོང་ཡ་གང་ཡོད་མ་རེད། ཡང་ཅིག་ཞི་བ་དང་བདེ་བ་དང་དེ་ནི་ཅིག་བྱམས་པ་དང་སྙིང་རྗེ་ལ་སོགས་པ་ད་དེ་ནི་ཡང་དགོས་བསམ་ནས་ཤུགས་ཆེན་པོ་བརྒྱབ་ན་ཡོང་ཐུབ་མ་རེད། དཔེ་བཞག་པ་ཡིན་ན་ང་ཚོ་ཡིག་ཚད་བཏང་ག་འགྲོ་དགོས་རེད་པ། ཡིག་ཚད་མ་བཏང་བའི་སྔོན་ལ་དེ་ནི་སྦྱང་ཡ་དེ་ཚོ་གང་ག་སྦྱངས་ནས་དཔེ་མི་སྲིད་ཀྱི་ད་གཟབ་གཟབ་བྱས་ནས་དེ་ནི་ཡིག་ཚད་བཏང་ས་གི་དེ་ནི་ཁང་པ་དེ་ནང་ལ་ཡར་འཛུལ་བ་དང་མཉམ་དུ་དེ་ནི་ད་གིན་སྦྱང་ཡ་དེ་ཕྱེད་ཀ་བརྗེད་ཚར་རེད། ད་ཡིག་ཚད་བཏང་ཡ་འདི་གི་དྲི་བ་ཚོ་སླེབས་འོང་དུས་དེ་ངས་དྲན་གྱི་ཡོད། ད་དྲི་བ་དེ་སླེབས་ནས་བསམ་བློ་ག་ཚད་བཏང་ན་ཡང་སྔོན་ན་བརྒྱབ་ན་ཡང་དྲན་གྱི་མ་རེད། ད་དུས་ཚོད་དེ་རྫོགས་ཚར་ནས་ཡིག་ཚད་བཏང་ཡ་འདི་གི་སྒོ་མ་ཕྱི་ལོགས་མར་ཐོན་དུས་ཨོ་ད་ང་དྲན་སོང་བསམ་ནས་དེ་ནས་ཡོང་གི་ཡོད། དེ་ཡིན་དུས་ད་འདི་གཉིས་པོ་དེ་ལ་དགག་སྒྲུབ་ཟེར། དཔེར་ན་འདྲ་མི་འདྲ་དྲན་ཆོག་གི་མ་རེད་ཟེར་ཕར་བཀག་པ་ཡིན་ན། ད་འདི་ལ་ཞེ་སྡང་གི་ཆ་ཡོད་རེད། ཡང་གཅིག་ཞི་བ་དང་བདེ་བ་ཅིག་དགོས་ཀྱི་འདུག་བསམ་ན། ད་འདི་ལ་འདོད་ཆགས་ཀྱི་ཆ་ཡོད་རེད། དེ་ཡིན་དུས་ཆགས་སྡང་གཉིས་དེ་གིས་ ང་རང་གི་རྒྱུད་ལ་ཡ་བདེ་བ་དང་ཞི་བ་དང་ཐར་པ་ཡོང་ཐུབ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་དབུགས་ལ་དམིགས་པའི་ཞི་གནས་སྒོམ་པའི་སྐབས་སུ་གཙོ་བོ་དེ་དྲན་པ་དེ་དབུགས་དེ་ཧ་གོ་བ་བྱས་ནས་དེ་ད་དབུགས་དེ་ཧ་གོ་བཞིན་པའི་སྐབས་ལ་དེ་ནས་སེམས་ཁྲལ་དང་དངངས་སྐྲག་དང་། ད་ང་ལས་ཀ་དེ་ག་འདྲ་བྱེད་དགོས། ད་ད་ལན་འདི་ན་ཚ་དེ་དཀའ་ལས་ཁག་པོ་ཡོང་ས་རེད། ད་དེ་ནས་ག་རེ་བྱུང་ན་ཡོང་བཅུག་གི་རེད། ངས་ནམ་རྒྱུན་བཤད་ཀྱི་ཡོད། དབུགས་ལ་སེམས་གཏད་པའི་སྐབས་ལ་མོག་མོག་ག་རེ་དྲན་ན་དྲན་ཆོག་གི་རེད། དབུགས་དེ་མ་བརྗེད་པ་ཡིན་ན། མོག་མོག་10་ཤར་ན་ཡང་འགྲིག་གི་རེད། སྤྱིར་བཏང་རྟོག་གཉིས་ཅིག་ཅར་འཇུག་མི་སྲིད། རྣམ་རྟོག་གཉིས་ཅིག་ཅར་འཇུག་མི་སྲིད་གསུངས་པ་རེད། ད་དེ་འདྲའི་སེམས་ནང་ལ་རྣམ་རྟོག་གཉིས་མེད་པ་ཡིན་ན་ཡག་པོ་རེད། ཡོད་ན་ཡང་ཡོད་ཆོག་གི་རེད། དོན་དག་དབུགས་དེ་མ་བརྗེད་ཙམ་བྱས་ནས་ད་དབུགས་ལ་ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད། ཁོ་སྐར་ཆ་གཅིག་གཉིས་གཅིག་ཞིག་མ་གཏོགས་བསྡད་ཐུབ་ཀྱི་མ་རེད། ཡང་བསྐྱར་ཡང་ཡུན་ཐུང་གྲངས་མང་བྱས་ནས་དབུགས་ལ་སེམས་པ་གཏད། ད་དེ་ནི་དབུགས་ལ་སེམས་གཏད་པའི་སྐབས་སུ་ང་ཞི་བ་དགོས་བདེ་བ་དགོས་དེ་ཚོ་གང་ཡང་དྲན་གྱི། དེ་ཚོ་གང་མ་དྲན་པ་བྱས་ནས་ག་རེ་ཟེར་ན། སྒོམ་གྱི་ངོ་བོ་དེ་དྲན་པ་རེད་མ་གཏོགས་བདེ་བ་དང་གསལ་བ་དང་མི་རྟོག་པ་དེ་ཚོ་སྒོམ་གྱི་ཉམས་སོང་བ་རེད། ནས་དེ་ཚོ་ཡོང་ན་ཡང་འགྲིག་རེད། མེད་ན་ཡང་འགྲིག་རེད། བདེ་གསལ་མི་རྟོག་པ་བདེ་བ་སྐྱིད་པོ་ཞི་བ་ཕར་འཚོལ་ན་ཡོང་མ་རེད། དེ་ནས་དེ་ཚོ་ཕར་ཡོང་ན་ཡོང་མ་ཡོང་ན་མ་ཡོང་། ང་རང་ག་རེ་འཚོལ་དགོས་རེད་ཟེར་ན་དྲན་པ་དེ་འཚོལ་དགོས་ཡོད་རེད། དྲན་པ་དེ་ཨ་ནི་དབུགས་དེ་ཧ་གོ་བ་ཙམ་བྱས་ནས་དེ་འདྲ་བྱས་ནས་བསྡད་པ་ཡིན་ན། ད་ཡིན་རྒྱུ་དེ་ཞི་གནས་ཀྱི་ཉམས་ལེན་རེད། ཞི་གནས་ཀྱི་ཉམས་ལེན་དེ་གི་ཉོན་མོངས་པ་རྩ་བ་དྲུངས་ནས་འབྱིན་ཟེར། ཉོན་མོངས་རྩ་བ་ནས་མེད་པ་བྱེད་ཐུབ་ཀྱི་མ་རེད་དེ། ད་ཉོན་མོངས་རགས་པ་མགོ་གནོན་ཡས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་དབུགས་དེ་ཧ་གོ་བ་དེ་ཤེས་རབ་རེད། ང་རང་ཚོ་གི་གཞུང་མངོན་པ་མཛོད་ནང་ལ་དབུགས་རྔུབ་དབུགས་འབྱུང་དྲན་པ་ནི་ཤེས་རབ་ཟེར་ནས་གསུངས་པ་རེད། དེ་ཡིན་དུས་དབུགས་ག་རེ་ཡིན་པ་ལ་དབུགས་ཀྱི་རང་བཞིན་ག་རེ་ཡིན་པ་དེ་ངོ་ཤེས་ཙམ་བྱས་ནས་བསྡད་བཞག་པ་ཡིན་དུས་ད་ཤེས་རབ། ཤེས་རབ་ཟེར་ན་མ་རིག་པ་གི་ད་གཉེན་པོ་འགོ་བཙུགས་ཡོད་རེད། དེ་ནས་རྣམ་རྟོག་ཉོན་མོངས་ག་རེ་བྱུང་ན་ཡང་ཕར་ཡོང་བཅུག་པ་ཡིན་དུས་དེ་ནས་ད་ཞེ་སྡང་དེ་གྲོལ་ཡས་ཀྱི་འགོ་བཙུགས་ཡོད་རེད། ཡང་བདེ་བ་དང་གསལ་བ་དང་མི་རྟོག་པ་ཚུར་བསྒྲུབས་ནས་དེ་ལ་ཡར་ཕར་འབད་བརྩོན་མ་བྱས་པ་ཡིན་དུས་ད་འདོད་ཆགས་དེ་ཚོ་མར་གྲོལ་ཡས་ཀྱི་འགོ་བཙུགས་ཡོད་རེད་གསུངས་པ་རེད། དེ་ཡིན་དུས་ད་ཉོན་མོངས་པ་དེ་འདྲ་བྱས་ནས་མར་ག་རེ་ཟེར་དགོས་རེད། ད་དེ་ཚོ་ཉོན་མོངས་སྤངས་ཟེར་ནས་ཉོན་མོངས་པ། དཔེར་ན་ང་རང་ཚོ་སེམས་དེ་ད་དེང་སང་གི་ཏོག་དབྱིབས་ཀྱི་ན་ཚ་འདི་ལ་བསམ་བློ་ཅིག་བཏང་བ་ཡིན་ན་དེ་ནས་ད་ཆགས་སྡང་གཉིས་དེ་གི་དེ་ནང་ལ་ཡང་སེམས་དེ་འཛུལ་ནས་དེ་ནས་ན་ཚ་ཆུང་ཆུང་ཅིག་ལ་ན་ཚ་ཆེན་པོ་ཞིག་བཟོ་གི་ཡོད་རེད། དཔེར་ན་མི་ཁ་ཤས་ཅིག་གིས་ཨོ་ང་ལ་ན་ཚ་ཅིག་ཕོག་མེད་འགྲོ། དེ་རིང་ང་ཚ་བ་འདྲ་ཞིག་ཏོག་ཙམ་འབར་གྱི་འདུག་ད། ཨོ་ངས་ཅིག་གློ་འདྲ་ཞིག་རྒྱབ་འདུག་སྙིང་དེ་ཏོག་ཙམ་འཕར་གྱི་འདུག་གོས་འདྲ་ཞིག་ཁོག་གི་འདུག་བསམ། ན་ཚ་མེད་ན་ཡང་སེམས་ནང་ལ་ན་ཚ་བཟོས་ནས་ཅིག་མ་འདྲ་བ་ཞིག་འདུག་དབུགས་དེ་ཏོག་ཙམ་མ་འདྲ་བ་ཞིག་འདུག་ནམ་རྒྱུན་ང་རང་ཚོ་ཅིག་སྐབས་འགའ་ལ་དབུགས་བཏང་ཡ་བདེ་མ་བདེ་ཡོད་རེད་བ། དེ་ཧ་གོ་གི་ཡོད་མ་རེད། ད་ད་ལན་བདེ་མ་བདེ་ཞིག་འདུག་བསམ། འདི་ལ་བསམ་བློ་ཞིག་བཏང་དངངས་སྐྲག་ཞིག་བཟོས། དེ་གང་འཚམ་རེད། ན་ཚ་མེད་ན་ནད་རྟགས་ཆ་ཚང་སེམས་ཀྱིས་བཟོས་ནས། དངོས་གནས་དྲང་གནས་སྨན་པ་ལ་ཅིག་བལྟ་འོང་དུས་ན་ཚ་མེད་པ་དེ་འདྲ་ཡོད་རེད། ཡིན་ན་སེམས་ཀྱིས་བཟོས་ནས་དེ་འདྲ་ཡོང་གི་རེད། དཔེར་ན་ང་རང་ཚོ་དངངས་སྐྲག་གི་ན་ཚ་ཡོད་མཁན་མང་ཆེ་བ་ཅིག་གིས་དེ་ནས་སྙིང་ལ་ན་ཚ་འདུག་དྲན་ནས། མི་མང་ཆེ་ད་ལྟ་ང་སྙིང་ལ་ན་ཚ་འདུག་ཟེར་ནས་སྨན་ཁང་ནང་འགྲོ་གི་འདུག་ཟེར་དོ། ད་སྨན་ཁང་ནང་འགྲོ་དུས་སྙིང་ལ་ན་ཚ་གང་ཡོད་མ་རེད། ཁོ་དངངས་སྐྲག་གི་ན་ཚ་རེད། དེ་ནང་བཞིན་དུ་སེམས་ཟེར་མཁན་འདི་ཡུལ་འདི་ནང་ལ་འཇུག་སོང་བ་ཡིན་ན། ཨ་ནི་རྙོག་དྲ་ཆུང་ཆུང་འདི་སེམས་འདི་གི་ཆེན་པོ་བཟོ་འགྲོ་གི་ཡོད། ད་ད་ལྟ་དེ་འདྲའི་སེམས་ནང་ལ་དཀའ་ངལ་དེ་འདྲ་རྙོག་དྲ་ཡོང་དུས་ཉོན་མོངས་སྤང་བའི་ཐབས་ཟེར་དུས་དབུགས་ལ་སེམས་གཏད་པའམ། སྒྲ་ཉན་ནས་སྒྲ་ལ་སེམས་གཏད་པའམ། ཡིད་བཟླས་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་རེད། ཨོཾ་མ་ཎི་པདྨེ་ཁ་བཙུམ་ནས་སེམས་ནང་འདོན་པ་ཡིན་ན། དེ་ནི་སེམས་ཀྱི་ནམ་རྒྱུན་སྤྲེའུ་སྨྱོན་པ་འདྲ་བོ་དེ་ལས་ཀ་ཅིག་མེད་ན་འགྲིག་ཡོད་མ་རེད། དེ་ལས་ཀ་བསྐུལ་དགོས་རེད། ཡིན་ན་ལས་ཀ་འདི་ད་ལྟའི་སྐབས་སུ་དྲན་པ་ལ་བརྟེན་ནས་སྒོམ་རྒྱག་གི་ཡོད་རེད་བ། དེ་ནི་གཞན་དག་ད་ལྟ་ཡུལ་ཆགས་སྡང་གཉིས་ཀྱི་བྱས་ནས་ཡུལ་ལ་ཡ་བྱུང་ནས་ཡུལ་དཀའ་ངལ་ཆུང་ཆུང་རྙོག་དྲ་ཆུང་ཆུང་དེ་ཆེན་པོ་བཟོ་ཡས་དེ་མེད་པ་ཆགས་ནས། ཨ་ནི་ཅིག་སེམས་དེ་ག་ལེ་ག་ལེ་སེམས་རང་དབང་ཐོབ་པ་དེ་ནི་ཆགས་ཀྱི་རེད་གསུངས་པ། ད་དེ་ཉོན་མོངས་སྤང་ཡས་ཀྱི་ཐབས་མདོར་བསྡུས་ཙམ་ཞིག་དེ་ཞུ། དེ་ནི་གཉིས་པ་དེ་ག་རེ་ཟེར་ན་ད་ཉོན་མོངས་བསྒྱུར་བ་ཟེར། ད་ཉོན་མོངས་བསྒྱུར་བ་ཟེར་དུས་དཔེ་མི་སྲིད་གལ་ཆེན་པོ་རེད། ད་ཡིན་ན་ཡང་དང་པོ་ད་ལྟ་དཔེར་ན་ཞི་གནས་ཀྱི་ཐབས་གསུམ་པོ་དེ་ཉི་མ་རེ་རེ་ཉུང་མཐའ་སྐར་མ་5་རེ་ཟླ་བ་གཅིག་སུ་སྒོམ་དགོས་རེད་གསུངས་པ་རེད། ད་དེ་ནི་ཟླ་བ་གཅིག་སུ་སྒོམ་ནས་འདི་ལ་གོམས་གཤིས་ཅུང་ཟད་ཅིག་ཐེབས་པ་ཡིན་ན། དེ་ནས་ད་དཔེར་ན་དངངས་སྐྲག་གི་ན་ཚ་རེད། ཉོན་མོངས་པ་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། ང་རྒྱལ་རེད། ཕྲག་དོག་ལ་སོགས་པ་ཉོན་མོངས་པ་དུག་ལྔ། དེ་ནས་ཅིག་སེམས་ཕམ་པའི་ན་ཚ་དང་དངངས་སྐྲག་གི་ན་ཚ་དང་སྒྱིད་ལུག་ནས། དཔེར་ན་སྒྱིད་ལུག་དེང་སང་མི་མང་པོ་ཅིག་གིས་ང་འཇོན་པོ་མེད། ང་བསོད་བདེ་མེད། ང་མི་སྡུག་ཅག་ཡིན། ང་འདི་འདྲ་ཟེར་མཁན་མང་པོ་ཡོད་རེད་བ། རང་རང་བརྙས་ནས། ཨ་ནི་ད་སེམས་ཕམ་པའི་ན་ཚ་ཟེར་ནས་ནུས་པ་རྩ་ནས་མེད་ནས་གང་ཡང་བྱེད་མ་ཐུབ་ནས། དེ་ནི་མི་ཚེ་ཁོ་རང་ལ་དོ་སྣང་མེད་པ། མི་ཚེ་དེ་སྙིང་པོ་མེད་པའི་རྣམ་པ་འདྲ་བོ་ཅིག་དེ་ནི་དངངས་སྐྲག་གི་ན་ཚ་ཟེར་དོན་དག་མེད་པར་སྐྲག་ནས་སྙིང་འཕར། དབུགས་བསྡམས། དེ་ནི་ག་རེ་ཟེར་དགོས་རེད། རྔུལ་ནག་བརྒྱབ། མཚན་ལ་གཉིད་མ་ཁུག་དེ་འདྲ་མང་པོ་བྱུང་གི་ཡོད་རེད། ད་འདི་ཚོ་སྡུག་བསྔལ་གྱི་རང་བཞིན་རེད། ད་འདི་ཚོ་སྡུག་བསྔལ་རྩ་བ་དེ་ཉོན་མོངས་པ་ལ་བརྟེན་ནས་བྱུང་གི་ཡོད་རེད། ཉོན་མོངས་པ་གཏི་མུག་དང་འདོད་ཆགས། ཆགས་སྡང་གཉིས། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་ཀྱི་གོང་དུ་ཞུས་པ་ནང་བཞིན་གྱི་འདི་རེད། དེ་ནི་ད་ཉོན་མོངས་འགྱུར་ཡ་དེ་ལ་སྤྱིར་བཏང་གི་དྲན་པ་གི་སྒོ་ནས་ཉོན་མོངས་འགྱུར་ཡ་དང་། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་སྒོ་ནས་ཉོན་མོངས་འགྱུར་ཡ་ཐབས་ད་གཙོ་བོ་གཉིས་འདྲ་བོ་ཞིག་ཡོད་རེད། ད་དེ་འདྲའི་དེ་ལས་མང་བ་ད་གསང་སྔགས་ཀྱི་ནང་དུ་ནི་ཉོན་མོངས་པ་དུག་ལྔ་པོ་དེ་དེ་ནི་གཅིག་རྒྱལ་བ་རིགས་ལྔ་གི་རང་བཞིན་དང་ཡེ་ཤེས་ལྔ་ཡི་རང་བཞིན་འགྱུར་ཡ་ལ་སོགས་ཐབས་མང་པོ་ཡོད་རེད། ད་འདི་ད་ལྟ་ཞུ་མི་དགོས་པ་བྱས་དེ་ཚོ་ལས་སླ་པོ་ཆགས་དགོས་ཀྱི་མ་རེད། དེ་ཡིན་ན་ད་དང་པོ་དྲན་པའི་སྒོ་ནས་ཉོན་མོངས་འགྱུར་ཡའི་ཐབས་ཅིག་ཤོད་པ་ཡིན་ན། ད་ཉོན་མོངས་པ་དཔེར་ན་དཔེ་བཞག་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་ཉོན་མོངས་དུག་ལྔ་ཡིན་ན་ཡང་འདྲ། ད་དངངས་སྐྲག་གི་ན་ཚ་ད་ལྟ་སྡུག་བསྔལ་གྱི་རང་བཞིན་དེ་འདྲ་བྱུང་བ་ཡིན་ན། དེ་དངངས་སྐྲག་གི་ན་ཚ་དེ་ལ་ག་དུས་ཡིན་ན་བྲོས་བསྡད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དངངས་སྐྲག་གི་ན་ཚ་ཤི་ཐུབ་མ་རེད་གསུངས་པ་རེད། ད་དངངས་སྐྲག་གི་ན་ཚ་དེ་ལ་ཁོ་གདོང་དང་དུ་ལེན་ནས། ཁོ་གདོང་དང་གདོང་གཏུགས་ནས་འགྲོ་བ་ཡིན་ན། དེ་ནི་ཐ་མ་དངངས་སྐྲག་གི་ན་ཚ་དེ་གོམས་ཀྱི་གྲོགས་སུ་འགྲོ་གི་རེད་གསུངས། ད་དངངས་སྐྲག་གི་ན་ཚ་དེ་དཔེར་ན་གཅིག་སྙིང་དེ་ནས་ཡ་ཚ་སེང་འདྲ་བོ་ཅིག་བྱས་ནས། དེ་ནས་མ་དབུགས་དམ་འགྲོ་ཡ། དེ་ནས་སྙིང་གི་འཕར་ལྡིང་ཤུགས་ཆེན་པོ་ཆགས། རྔུལ་ནག་བརྒྱབ། སེམས་ནང་ལ་དེ་ནས་ཅིག་འདྲ་མི་འདྲ་དྲན་ནས། ང་ཚོ་མི་བསམ་དགུ་བསམ་མི་དྲན་དགུ་དྲན་དྲན་ནས་ད་འགྲིག་མ་སོང་བསམ་དེ་ནས་བྱུང་བ་ཡིན་དུས། དེ་ནས་བྱུང་བའི་སྐབས་སུ་ག་རེ་བྱེད་དགོས་ཟེར་ན། ལུས་ཀྱི་ཚོར་བ་ལ་སེམས་གཏད་དགོས། དེ་ཡིན་དུས་ལུས་ནང་ལ་ཚོར་བ་ག་རེ་བྱུང་ན་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་རིམ་པ་རིམ་པ་བཞིན་དུ་ང་ཅིག་བལྟས་ནས། ད་ང་ཚོ་མདོར་བསྡུས་ཅིག་བྱས་པ་ཡིན་ན། ད་ཁྱེད་རྣམ་པ་ཆ་ཚང་སྐུ་གཟུགས་དྲང་པོ་བྱས་ནས་བཞུགས། ཨ་ནི་སྤྱན་བཙུམ། ད་དང་པོ་གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས་ནས་དབུགས་ལ་སེམས་གཏད་དེ་བཞུགས་ཨ། དབུགས་ཡར་འཐེན་པ་དང་མར་བཏང་བ་དེ་ལ་སེམས་པ་གཏད། ད་ད་གིན་ཞུས་པ་ནང་བཞིན་དབུགས་ལ་སེམས་གཏད་པའི་སྐབས་སུ་སེམས་ནང་ལ་འདྲ་མི་འདྲ་མོག་མོག་ལ་སོགས་པ་དང་། དེ་ནས་ཅིག་ཏོག་དབྱིབས་ཀྱི་ན་ཚ་ལ་སོགས་པ་སེམས་ཁྲལ་ག་རེ་བྱུང་ན་ཡོང་བཅུག་བཀག་མ་བཞག་པ་བྱས། ཡིན་ན་ཡང་དོན་དག་དབུགས་དེ་མ་བརྗེད་པ་ཡིན་ན་ག་རེ་དྲན་ན་དྲན་བསམ་ནས་བཞུགས། ད་ག་ལེ་ག་ལེ་སྤྱི་གཙུག་ལ། མགོ་གི་ཐོག་སྤྱི་གཙུག་ལ་སེམས་གཏད་ནས་སྤྱི་གཙུག་ལ་ཡོད་པའི་ཚོར་བ་ལ་སེམས་གཏད་དགོས་རེད། ཚོར་བ་སྐྱིད་པོ་འདྲ་བོ། ལྷོད་པོ་འདྲ་བོ། ཡང་ན་ཚོར་བ་བསྡམས་བསྡད་པ་འདྲ་བོ། ན་ཟུག་ཡང་ན་ཚོར་བ་བཏང་སྙོམས་ཅིག་ཟིང་ཡོང་བསྡད་མཁན་འདྲ་བོ། ག་རེ་བྱུང་ན་ཡང་ཚོར་བ་དེ་ལ་སེམས་གཏད། ཡང་ཚོར་བ་གང་ཡང་མ་རྙེད་པ་ཡིན་ན་མ་རྙེད་པའི་ངང་ལ་བཞག་ནས། ད་རིམ་པ་བཞིན་དུ་སྤྱི་གཙུག་ནས་མགོ་གི་རྒྱབ་ལྟག་པ་ལ་སེམས་གཏད། ད་ཚོར་བ་རྙེད་ན་ཡང་འགྲིག་གི་རེད། མ་རྙེད་པ་ཡིན་ན་ཡང་འགྲིག་གི་རེད། དེ་ནས་གདོང་པ་ལ་སེམས་གཏད། འགྲམ་པ་རེད། ཐོད་པ་རེད། སྣ་རེད། མཆུ། རྣ་བ། ག་རེ་འདི་ཚོ་གང་ཡང་རུང་བ་ལ་སེམས་གཏད་ན་འགྲིག་དེ་ནས་མགྲིན་པ། དེ་ནས་ཕྲག་པ་གཡས་གཡོན་གཉིས་ནང་ལ་ཡོད་པའི་ཚོར་བ་ག་རེ་ཡོད་ན་དེ་ལ་སེམས་གཏད། ད་ཚོར་བ་སྡུག་བསྔལ་ཡིན་ན་ཡང་འགྲིག་ཚོར་བ་སྐྱིད་པོ་ཅིག་བྱུང་ན་ཡང་འགྲིག་སྐྱིད་པོ་མེད་ན་ཡང་འགྲིག་ཚོར་བ་ཅིག་བཏང་སྙོམས་ཡིན་ན་ཡང་འགྲིག་རེད། ཚོར་བ་མེད་ན་ཡང་འགྲིག་ཡོད་རེད། ད་རྒྱབ། རྒྱབ་ཀྱི་སྒལ་ཚིགས་སྟོད་ནས་སྒལ་ཚིགས་སྨད་བར་ལ་སེམས་པ་གཏད། དེ་ནས་བྲང་། བྲང་ཁོག་ལ་སེམས་པ་གཏད། དེ་ནས་ཕོ་བ། ཕོ་བ་ནང་ལ་ཡོད་པའི་གྲོད་ཁོག་རེད་བ། ཕོ་བ་ནང་ལ་ཡོད་པའི་ཚོར་བ་ག་རེ་བྱུང་ན་དེ་ལ་སེམས་པ་གཏད། དེ་ནས་ལག་པ་གཡས་གཡོན་གཉིས་ལ་སེམས་པ་གཏད། དེ་ནས་རྐང་པ། རྐང་པ་གཡས་གཡོན་གཉིས་ལ་སེམས་པ་གཏད། རྐང་པའི་བརླ་ནས་རྐང་པའི་མཐིལ་བར་དུ་སེམས་གཏད། ད་ལུས་སྤྱི་གཙུག་ནས་རྐང་མཐིལ་གྱི་བར་གྱི་ཚོར་བ་བདེ་སྡུག་བཏང་སྙོམས་བར་མ་གང་བྱུང་བ་ཡིན་ན་དེ་ལ་སེམས་ལམ་ཙམ་ལམ་ཙམ་གཏད་ཡ་རེད། ཡུན་རིང་པོ་གཏད་ཐུབ་ཡ་དང་གསལ་པོ་ཅིག་གཏད་ཐུབ་ཡ་ཡོང་གི་ཡོད་མ་རེད། མེད་ན་ཡང་འགྲིག་གི་ཡོད་རེད། ཨོ་ཡ། ད་ག་ནས་བྱུང་སོང་། ད་དེ་འདྲ་ཞིག་སེམས་པ་གཏད་པའི་སྐབས་སུ་སྤྱིར་བཏང་ཉམས་མྱོང་གཉིས་ཡོང་གི་ཡོད་རེད། ཉམས་མྱོང་གཅིག་དེ་ཚོར་བ་དེ་ལ་སེམས་གཏད་ཡོང་དུས་ཚོར་བ་དེ་ཡལ་འགྲོ་གི་རེད། ཡལ་འགྲོ་བ་ཡིན་ན་དཔེ་ཡག་པོ་རེད་ཁོ། སྐར་ཆ་གཅིག་གཉིས་ཅིག་ལ་ཚོར་བ་གང་ཡང་མེད་ནས་སེམས་ཅི་དྲན་འདི་དྲན་མེད་པ་ཞིག་བསྡད་ཀྱི་ཡོད་རེད། ད་འདི་ལ་ཡང་མཚན་མེད་ཀྱི་ཞི་གནས་ཟེར། དམིགས་ཡུལ་མེད་པའི་ཞི་གནས་དེ་ངང་ལ་བཞག་ཤེས་ན་འགྲིག་གི་རེད། ཡང་མི་འགའ་ཤས་ལ་ཚོར་བ་དེ་ཡལ་གི་མ་རེད། ཚོར་བ་ལ་ ཚོར་བ་དེ་ཚོར་ནས་བསྡད་ཐུབ་པ་ཡིན་ན་དཔེ་ཡག་པོ་རེད། ད་དེ་ཚོར་བ་དེ་སེམས་མ་ཡེངས་པ་བརྟན་ཆགས་འགྲོ། དཔེར་ན་དབུགས་ལ་སེམས་གཏད་དུས་དབུགས་ཡལ་དགོས་ཀྱི་མ་རེད་བ། དབུགས་ལ་སེམས་གཏད་ནས། དེ་ནས་དབུགས་བཀག་ན། དེ་ནས་དབུགས་དེ་སྒོམ་གྱི་རྟེན་ཆགས་ཀྱི་མ་རེད་བ། དེ་ནང་བཞིན་ཚོར་བ་ལ་སེམས་གཏད་དུས་ཚོར་བ་དེ་མ་ཡལ་བ་ཡིན་ན་དཔེ་ཡག་པོ་རེད། དེ་ཚོར་བ་ཁོ་རང་དངངས་སྐྲག་གི་ཚོར་བ་ཁོ་རང་སེམས་ཀྱི་རྟེན་ཆགས་རེད། སྒོམ་མ་ཡེངས་པའི་རྟེན། དེ་ཡོང་དུས་ད་ནམ་རྒྱུན་ང་ཚོ་ག་རེ་གསུང་གི་རེད་ཟེར་ན། དཔེར་ན་རྒྱུག་ཆུ་དེ་མཐོང་བ་ཡིན་ན་ཁྱེད་རང་རྒྱུག་ཆུ་ཕྱི་ལོགས་ལ་ཡོད་རེད། ད་ལྟ་ཁྱེད་རྣམ་པ་འདི་གི་བརྙན་འཕྲིན་འདི་གཟིགས་ཡོད་ར། བརྙན་འཕྲིན་འདི་གཟིགས་དུས་ཁྱེད་རང་བརྙན་འཕྲིན་གྱི་ཕྱི་ལོགས་ལ་ཡོད་རེད། བརྙན་འཕྲིན་ནང་ལ་ཡོད་ན་བརྙན་འཕྲིན་འདི་གཟིགས་ཐུབ་ཀྱི་མ་རེད། དེ་ནང་བཞིན་དུ། དྲན་པ་དེ་གི་སྟོབས་ཀྱིས་ཚོར་བ་དེ་མཐོང་བ་ཡིན་ན། དྲན་པ་དེ་ཚོར་བ་ལས་རྒྱ་ཆེ་བ་ཅིག་ང་རང་གི་ཚོར་བ་ལ་བལྟ་བསྡད་དུས། དེ་ནི་ཚོར་བ་དེ་དྲན་པའི་གི་རྟེན། སྒོམ་གྱི་རྟེན་ཆགས་འགྲོ་བ་དང་གཅིག་དེ་དང་མཉམ་དུ་ང་རང་ཚོར་བའི་དབང་དུ་འགྲོ་གི་ཡོད་མ་རེད། དྲན་པ་དེ་གི་ནུས་པ་དེ། ང་རང་གི་ནུས་པ་དེ་བཟོ་དགོས་ཀྱི་མ་རེད་དེ། ཁོ་ལྟ་བ་ཙམ་གྱིས་ལྟ་ནས་མཐོང་བ་ཙམ་གྱིས་རེད། ད་མ་མཐོང་བ་ཡིན་ན་ཚད་མེད་ཞི་གནས་ཆགས་སོང་བ་ཡག་པོ་རེད་བ། མཐོང་བ་ཡིན་ན། དེ་ནི་ང་རང་འདི་ནང་ལ་མེད་པ་རེད། དེ་ནི་དཔེར་ན་ཁྱེད་རང་རྒྱུག་ཆུ་ཆེན་པོ་ཅིག་ཡོད་ན་ཆུ་ནང་ལྷུང་བ་ཡིན་ན་ང་རང་ཆུ་མཐོང་མ་རེད། གལ་སྲིད་ཁྱེད་རང་རྒྱུག་ཆུ་དེ་མཐོང་སོང་བ་ཡིན་ན་ངེས་པར་དུ་ཁྱེད་རང་རྒྱུག་ཆུ་ཕྱི་ལོགས་ལ་ཡོད་རེད། ད་རྒྱུག་ཆུ་ཕྱི་ལོགས་ལ་ཡོད་ན། ཆུ་དེ་མགྱོགས་པ་ཅིག་བབས་ན་ཡང་ཁྱད་པར་ཡོད་མ་རེད། ཆུ་དེ་བཙོག་པ་ཡོད་ན་ཁྱད་པར་ཞེ་དྲག་ཡོད་མ་རེད། ཨ་ནི་ཆུ་མཉམ་དུ་གོམ་པ་བརྒྱབ་རེད་བ། ལུས་རྩལ་རྩེ་གི་རྩེ་གི་ཆུ་ལ་ལྟ་གི་ལྟ་གི་མར་འགྲོ་ན་ཡང་འགྲིག་རེད་བ། ག་རེ་ཟེར་ཆུ་ནང་ལ་མེད་ན་ཆུ་ཡོང་ན་འགྲིག་རེད་བ། ཨ་ནི་ཆུ་དེ་ཆུ་ཆར་རི་གཟར་བུ་གི་ཁ་ནས་ཆུ་བབས་ནང་བཞིན་ཆགས་སོང་བ་ཡིན་ན་དཔེ་ཡག་པོ་ཡོད་རེད་བ། ད་ང་རང་ཆུ་ནང་ལྷུང་སོང་བ་ཡིན་ན་ཆུ་རྙོག་པ་ཡིན་ན་དེ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད། ལྷག་པར་དུ་ཆུ་དེ་ཆུ་ཆར་གྱུར་སོང་བ་ཡིན་ན་ཤི་ཉེན་ཁ་ཡོད་རེད། དེ་ནང་བཞིན་དུ་ཉོན་མོངས་དང་སྡུག་བསྔལ་དེ་ལྟ་བ་ཡིན་ན་དེ་དབང་དུ་འགྲོ་གི་ཡོད་ན་རང་བཞིན་གྱིས། ད་ཡིན་ན་ཡང་། སྒོམ་དང་པོ་རྒྱབ་མཁན་དེ་འདྲ་ལ་ཉོན་མོངས་ལྟ་འོང་དུས་དཔེར་ན་དངངས་སྐྲག་གི་ན་ཚ་ཞིག་དངངས་སྐྲག་དེ་འདྲ་ཅིག་ལྟ་འོང་དུས་དང་པོ་ཤུགས་ཆེ་རུ་འགྲོ་བ་འདྲ་བོ་ཡོང་གི་རེད་གསུངས་པ་འདི་སྤྱིར་བཏང་རྟགས་ཡག་པོ་རེད། དཔེར་ན་ང་རང་ཚོ་དཀར་ཡོལ་ལ་བཙོག་པ་སྐམ་པོ་ཅིག་ཡོད་པ་ཡིན་ན། ཕར་ལྟ་དུས་རྫོར་པོ་ཞེ་དྲག་ཡོད་མ་རེད། དེ་ན་ཆུ་ཐིགས་པ་གཅིག་གཉིས་ཤིག་ལ་སྐོར་ར་བརྒྱབ་པ་ཡིན་ན། དེ་ནས་བཙོག་པ་དེ་ཡར་ལངས་ནས། དེ་བཙོག་པ་མང་རུ་འགྲོ་བ་འདྲ་བོ་ཞིག་རེད། ཡིན་ན་དངོས་གནས་བྱས་ན་མང་རུ་འགྲོ་གི་ཡོད་མ་རེད། དེ་ཡིན་དུས་དེ་སྤྱིར་བཏང་རྟགས་ཡག་པོ་རེད་གསུངས་པ་རེད། ཡིན་ན་ཡང་ད་དེ་འདྲའི་གི་དངངས་སྐྲག་དེ་ཤུགས་ཆེ་བ་འདྲ་བོ་དཀའ་ངལ་བྱུང་སོང་བ་ཡིན་ན། དེ་ནས་ལམ་སང་འདུན་པ་དེ་བསྒྱུར་ནས་སྒྲ་ལ་སེམས་གཏད་ཡ་དང་། དབུགས་ལ་སེམས་གཏད་ཡ་དང་། ཡིད་བཟླས་བྱས་དེ་འདྲ་བྱས། ཡང་དེ་དངངས་སྐྲག་དེ་མར་བྱུང་། ཡང་དངངས་སྐྲག་དེ་ཞིག་ལ། ད་དེ་འདྲ་བྱེད་ཀྱི་བྱེད་ཀྱི་བྱས་ན་གང་འཚམ་རེད་དུས། དངངས་སྐྲག་ཅིག་ན་ཚ་དེ་སྒོམ་ལ་འགྲོ་གི་ཡོད་རེད། དངངས་སྐྲག་གཅིག་པོ་མ་རེད། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ལྟ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་ལ་ཡ་སེམས་དྲན་པ་ཉེ་བར་བཞག་པ་ཟེར་ནས་གསུངས་དུས། ཉོན་མོངས་པ་དང་སྡུག་བསྔལ་དང་ཚོར་བ་ག་རེ་ཡིན་ན་དེ་ཁོ་རང་ལྟ་ནས། ཚོར་བ་བདེ་སྡུག་བཏང་སྙོམས་བར་མ། དེ་ནས་འདུ་ཤེས་འཛིན་པའི་གི་རྣམ་རྟོག་ག་རེ་བྱུང་ན་དེ་ལ་ལྟ་བཞག་པ་ཡིན་ན་དེ་སྒོམ་ལ་ཆགས་འགྲོ་བ་རེད། དེ་ལ་དགག་སྒྲུབ་གང་བྱེད་དགོས་མ་རེད། འོ་དེ་འདྲ་ཡིན་དུས་ད་དེ་ལམ་དུ་ཁྱེར་ཟེར་ནས་ད་དེ་འགྱུར་འགྲོ་གི་ཡོད་རེད། སྒོམ་གྱི་རྟེན་དུ་འགྱུར་འགྲོ་གི་ཡོད་རེད། ཉོན་མོངས་པ་སྡུག་བསྔལ་དེ། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་སྒོ་ནས་བསྒྱུར་ཡ་ཅིག་ཡོད་རེད། ད་འདི་ང་རང་ཚོ་དཔེ་མི་སྲིད་གལ་ཆེན་པོ་གསུངས་པ་རེད། དཔེར་ན། བློ་སྦྱོང་དོན་བདུན་མ་ཞུ་མཁན་ཕྱག་དཔེ་ཅིག་ཡོད་རེད། བྱ་འཆད་ཁ་བ་ཡེ་ཤེས་རྡོ་རྗེས་མཛད་པའི་བློ་སྦྱོང་དོན་བདུན་མ་ནང་ལ་ཡུལ་གསུམ་དུག་གསུམ་དགེ་རྩ་གསུམ། ད་ཡུལ་གསུམ་ཟེར་དེ་ཡིད་དུ་འོང་བ་དང་མི་གཡོ་བ་དང་བར་མ། དེ་ལ་བརྟེན་ནས་ཉོན་མོངས་པ་དུག་གསུམ། ཡུལ་དུ་ཡིད་དུ་འོང་བ་ལ་བརྟེན་ནས་འདོད་ཆགས། ཡིད་དུ་མི་འོང་བ་ལ་བརྟེན་ནས་ཞེ་སྡང་། བར་མ་ལ་བརྟེན་ནས་གཏི་མུག་ད་དེ་དུག་གསུམ་པོ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ལ་རྩིས་ཟིན་པ་ཡིན་ན་དགེ་བའི་རྩ་བ་གསུམ། མ་ཆགས་མི་སྡང་གཏི་མུག་མེད་གསུངས། དགེ་བའི་རྩ་བ་གསུམ་ལ་འགྱུར་འགྲོ་གི་རེད་གསུངས་པ་རེད། ད་དཔེ་བཞག་པ་ཡིན་ན་ཞེ་སྡང་ཞིག་སྐྱེ་བ་ཡིན་ན། ད་ཞེ་སྡང་བ་ད་ལན་རེད། ད་ལན་དངངས་སྐྲག་ཅིག་དཔེ་ཞུ་བ་ཡིན་ན། ད་དངངས་སྐྲག་ཅིག་བྱུང་བ་ཡིན་ན། ད་དང་པོ་དངངས་སྐྲག་ན་ཚ་དེ་ཚོར་བ་ག་རེ་ཡོད་ན་ཡང་ད་ན་ཚ་ཡང་རེད། ཡང་ནམ་རྒྱུན་དངངས་སྐྲག་ཡོང་བ་རེད། དེ་ལ་ལྟ་ཙམ་ཅིག་བྱས། དེ་ནས་སེམས་ཅན་གཞན་ལ་ཡང་དངངས་སྐྲག་ན་ཚ་དེ་འདྲ་ཡོང་གི་ཡོད་རེད། ཁོང་ཚོ་ལ་ཡང་སྙིང་རྗེ་སྐྱེས་ནས་ཡ། ཁོང་ཚོ་སེམས་ཅན་སུ་གང་ཡང་རུང་བ་དངངས་སྐྲག་གི་ན་ཚ་དེ་འདྲ་བྱུང་བ་ཡིན་ན་ཁོང་ཚོ་ལ་སྡུག་བསྔལ་ཡོད་རེད་བ། ཡོད་རེད་བ། ཨ་ཁ་ཁ་བསམ་ནས་སྙིང་རྗེ་སྐྱེས། དེ་ནས་འདིའི་རྗེས་སུ། དེ་ནས་དབུགས་ཀྱི་ཚུར་ཅིག་འཐེན་ནས་ག་ལེ་འཐེན་ནས་འགྲིག་རེད། དབུགས་ཀྱི་འཐེན་པ་དང་མཉམ་དུ་སེམས་ཅན་གཞན་གྱི་དངངས་སྐྲག་གི་ན་ཚ་དང་སྡུག་བསྔལ་ཆ་ཚང་འོད་ནག་པོ་རྣམ་པ་ཅིག་བྱུང་ནས་ང་རང་གི་དངངས་སྐྲག་གི་ན་ཚ་དེ་སྟེང་ཐིམ་སོང་། ང་རང་གི་དངངས་སྐྲག་གི་སྡུག་བསྔལ་དེ་སེམས་ཅན་ཐམས་ཅད་ཀྱི་དངངས་སྐྲག་གི་སྡུག་བསྔལ་གྱི་གོ་ཆོད་པར་གྱུར་ཅིག་བསམ་པ་ཡིན་ན། ད་ང་རང་དངངས་སྐྲག་དེ་དགེ་བ་ལ་ཆགས་འགྲོ་གི་ཡོད་རེད། དགེ་བའི་རྩ་བ་ལ། དངངས་སྐྲག་དེ་གི་སྡིག་པ་སྒྲིབ་པ་སྦྱངས། དངངས་སྐྲག་དེ་གི་ཚོགས། བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་ཡོད་རེད། ད་དེ་ནང་བཞིན་ཞེ་སྡང་ཡང་གཅིག་པ་རེད། ད་ཞེ་སྡང་ཅིག་ང་རང་ལ་ཞེ་སྡང་ཅིག་བྱུང་བ་ཡིན་ན་ཞེ་སྡང་དེ་ལངས་པ་དེ་དང་པོ་ཧ་གོ་བ་ཅིག་དྲན་པ་ཅིག་དྲན་པ་ཅིག་བསྟེན། དེ་ནས་སེམས་ཅན་སུ་ལ་ཡང་ཞེ་སྡང་ཡོད་པ་ཡིན་ན་སྐྱིད་པོ་ཡོད་མ་རེད། མི་སུ་ལ་ཞེ་སྡང་ཡོད་པ་ཡིན་ན་ད་སྨྱོན་པ་འདྲ་བོ་ཆགས་འགྲོ་གི་རེད། ཞེ་སྡང་དེ་གི་ལ་བརྟེན་ནས་སྡིག་པ་མི་དགེ་བ་བསགས་འོང་དུས་ང་རང་ཡང་སྐྱིད་པོ་མེད་པ་གཞན་ཡང་སྐྱིད་པོ་མེད་པ་ཆགས་འགྲོ་གི་རེད་བ། དེ་ནི་སྙིང་རྗེ། སེམས་ཅན་སུ་ལ་ཞེ་སྡང་ཡོད་པ་ཡིན་ན་དེ་ལ་སྡུག་བསྔལ་ཡོད་རེད། སྙིང་རྗེ་བསམ་པ་ཅིག་སྙིང་རྗེ་ཞིག་དགོས། དེ་ནས་ཡང་དབུགས་ཅིག་ཚུར་འཐེན་ནས་ང་རང་གི་ཞེ་སྡང་འདིའི་སྟེང་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་འདུས་པར་གྱུར་ཅིག་བསམ། ཚུར་འཐེན། དེ་ནས་ད་དེ་རིང་ང་གི་ཞེ་སྡང་འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་གི་གོ་ཆོད་སོང་། ག་འདྲ་ཡག་པོ། སེམས་ཅན་ཐམས་ཅད་ཞེ་སྡང་ལ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཞེ་སྡང་ལས་གྲོལ་སོང་། ག་འདྲ་ཡག་པོ། བསམ་པ་བྱས་ནས། དེ་ནས་ཡང་དབུགས་ཅིག་མར་བཏང་ནས། ད་དཔེར་ན་ང་རང་སེམས་ཅན་གཞན་གྱི་དངངས་སྐྲག་ལ་སོགས་པ་སྡུག་བསྔལ་ལེན་པའམ་ཞེ་སྡང་ལེན་པ་ཡིན་ན་དགེ་བ་བསགས་འགྲོ་གི་ཡོད། ང་ཞེ་སྡང་ཆེ་རུ་ཆེ་རུ་འགྲོ་ཡ་རེད། ང་སྡིག་པ་སྒྲིབ་པ་ཆེ་རུ་ཆེ་རུ་ཆགས་ཀྱི་ཡོད་མ་རེད། ལེན་པ་ཁོ་རང་དགེ་བ་རེད། ཡང་དེ་དགེ་བ་དེ་ཕར་འོད་ཀྱི་རྣམ་པ་བྱས་ནས་ཕར་བཏང་ནས་ཡང་། དེ་དགེ་བ་དང་བདེ་བ་དང་ཞི་བ་དེ་སེམས་ཅན་ཐམས་ཅད་ལ་དེ་ནས་ཕོག་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སོང་བསམ་ཡང་ག་ལེ་དབུགས་ཕར་བཏང་། ཡང་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་སྡུག་བསྔལ་དེ་ཚུར་ལེན། ང་རང་ད་ལྟ་གི་ཉོན་མོངས་པ་དང་སྡུག་བསྔལ་འདིའི་སྟེང་དུ་ཚུར་ལེན། ན་ཚ་ཡིན་ན་ཡང་འགྲིག་གི་རེད། དཔེར་ན་ན་ཚ་དེ་ན་བ་ཡིན་ན་ང་རང་གི་ནད་འདིའི་སྟེང་དུ་སེམས་ཅན་གཞན་གྱི་ན་ཚ་དང་སྡུག་བསྔལ་དང་ཉོན་མོངས་པ་དེ་ཚུར་ལེན། དེ་ལེན་པ་དེ་དགེ་བ་བསགས་ཡོད་རེད། དེ་མར་སེམས་ཅན་ལ་ཕར་བཏང་། དེ་འདྲ་བྱས་པ་ཡིན་ན། ཉོན་མོངས་པ་དང་སྡུག་བསྔལ་དང་ད་ནད་ན་ཚ་དང་རྐྱེན་ངན་བར་ཆད་དང་། དེ་ནས་བཟའ་ཚང་ནང་གི་དཀའ་ངལ་དང་། དེ་འདྲ་ག་རེ་ཡོད་ནའི་ཆ་ཚང་དེ་ནས་བྱམས་པ་དང་སྙིང་རྗེ་ལ་ཡར་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་ད་ཡུལ་གསུམ་པོ་དེ་ལ་བརྟེན་ནས་ཨ་ནི་དེ་བྱམས་པ་དེ་སྙིང་རྗེ་དེ་ནས་ཉམས་ལེན་བྱེད་ཡོང་དུས་ད་དགེ་བའི་རྩ་བ་གསུམ་ལ་འགྱུར་འགྲོ་གི་རེད་གསུང་བ་རེད། ད་དེ་ཡང་ལམ་དུ་འགྱུར་བ་གསུང་བ་རེད། ད་དེ་གཉིས་པོ་དེ་ད་ཉོན་མོངས་འགྱུར་བ། ད་ཉོན་མོངས་རང་བཞིན་ཤེས་པ་གསུམ་པ་དེ། དེ་ནི་སྟོང་པ་ཉིད་ཀྱི་དོན་དེ་ཡག་པོ་བྱས་ནས་ཧ་གོ་ཐུབ་དགོས་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་དུས་ཚོད་མང་པོ་ཡོད་མ་རེད། ཨ་ནི་སྟོང་པ་ཉིད་ཀྱི་དོན་ཞིབ་ཕྲ་ད་ལྟ་ཞུ་ཐུབ་ཡས་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་སྟོང་པ་ཉིད་ཀྱི་དོན་མཁྱེན་པ་ཡིན་ན་ཁྱེད་རང་རྣམ་པ་སྟོང་ཉིད་ཀྱི་དོན་ཉམས་ལེན་གནང་ནས་དེ་ནས་ཉམས་ལེན་གནང་བ་བྱས་ན་ད་དཔེར་ན་ང་རང་གི་རྒྱུད་ལ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་ཕྲག་དོག་ང་རྒྱལ་ལ་སོགས་པ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་དུག་ལྔ། འདི་ག་ནང་བཞིན་གྱི་དཔེར་ན་མི་འདོད་པ་ཐོག་ཏུ་བབས་པ། འདོད་པ་མ་འགྲུབ་པ། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་དེ་འདྲའི་སྡུག་བསྔལ་མང་པོ་བྱུང་བའི་སྐབས་སུ། དེ་ནས་དང་པོ་སེམས་པ་ལྷོད་ལྷོད་བྱས་ནས་བཞག་དབུགས་ཀྱི་ཞི་གནས་ལ་སོགས་པ་དེ་འདྲ་ཞིག་སྒོམ། ཨ་ནི་དེའི་རྗེས་སུ་དྲི་བ་ཞིག་བྱས་ནས་ཡ། སུ་གི་སྡུག་བསྔལ་དེ་ཡོང་གི་འདུག་སུ་གིས་སུ་ལ་ཉོན་མོངས་པ་དེ་སྐྱེ་གི་འདུག་བསམ་ནས་དྲི་བ་ཞིག་བྱས། དེ་ནས་ང་རང་ང་ཟེར་ནས་བདེན་པ་མ་གྲུབ་པ་རེད། དཔེར་ན་མི་གཅིག་ལ་ང་ཞེ་སྡང་ཤུགས་ཆེན་པོ་ཞིག་བྱུང་གི་ཡོད་ན། སུ་གིས་སུ་ལ་ཞེ་སྡང་སྐྱེ་གི་འདུག་བསམ་ཅིག་བལྟ་འོང་དུས། ཞེ་སྡང་སྐྱེ་མཁན་ང་ཟེར་མཁན་བདེན་པ་གྲུབ་ཀྱི་ཡོད་མ་རེད། ཞེ་སྡང་སྐྱེ་བའི་ཡུལ་མི་དེ་བདེན་པ་གྲུབ་ཀྱི་ཡོད་མ་རེད། ཞེ་སྡང་ཁོ་རང་ཡང་བདེན་པ་གྲུབ་ཀྱི་ཡོད་མ་རེད། དེ་ཡིན་ན་རྨི་ལམ་ན་སྒྱུ་མ་ལྟ་བུ་རེད། རྨི་ལམ་མི་གཅིག་གིས་རྨི་ལམ་མི་གཞན་དག་ཅིག་ལ་ཞེ་སྡང་སྐྱེ་བ་འདྲ་བོ། ཡང་སྟོང་པ་ཉིད་རེད་འདུག་བསམ་ནས་ད་དེ་འདྲ་ཅིག་ཅིག་སྒོམ་འོང་དུས། ཞེ་སྡང་དེ་ཞི་འགྲོ་གི་རེད། སྐར་ཆ་གཅིག་གཉིས་ཅིག་མ་གཏོགས་ཞི་གི་མ་རེད། ཡང་ཞེ་སྡང་སྐྱེ་གི་རེད། སྔོན་མ་ལས་ཤུགས་ཆེ་བ་འདྲ་ཞིག་ཡོང་གི་རེད། ཡང་སྟོང་ཉིད་ཅིག་སྒོམ་ནས་ཡང་ཞེ་སྡང་དང་ཞེ་སྡང་ལངས་བྱ་ལངས་བྱེད་ལངས་མཁན་གསུམ་ཀ་རྨི་ལམ་དང་སྒྱུ་མ་ལྟ་བུ་རེད། སོང་སྟེ་ཡང་ཞེ་སྡང་ནི་མ་ཞེ་ཡང་ཡོང་གི་རེད། ད་འདིར་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སྒོམ་འོང་དུས་གང་འཚམ་རེད་དུས་ཞེ་སྡང་དེ་སྟོང་པ་ཉིད་ཅིག་གི་དྲན་གསོ་འདྲ་བོ་ཞིག་ཆགས་ནས་ཞེ་སྡང་ཁོ་རང་དེ་ནས་ཅིག་སྟོང་ཉིད་ཀྱི་རྣམ་པ་ལ་ཡང་མཐོང་ནས། རྨི་ལམ་ན་སྒྱུ་མ་ལྟ་བུ་མཐོང་ནས་ང་རེད། ཞེ་སྡང་ལངས་ཡུལ་རེད། དེ་ཚོ་རྨི་ལམ་ན་སྒྱུ་མ་ལྟ་བུ་ཅིག་ང་ལ་མཐོང་འོང་དུས། དེ་ནས་དེ་ད་ཉོན་མོངས་རང་བཞིན་ཤེས་ནས་ཉོན་མོངས་རང་བཞིན་སྟོང་ཉིད་ལ་ཤེས་ནས་རང་བཞིན་གྲོལ་འགྲོ་བ་རེད་གསུང་བ་རེད། རང་བཞིན་ཤེས་པས་གྲོལ་བ་གསུངས། ད་གཟུགས་ཀྱི་ཐབས་གསུམ་པོ་དེ། སྐབས་འགའ་ལ་ཉོན་མོངས་སྤང་ཉམས་ལེན་བྱས་ན་ཕན་ཐོགས་ཆེ་བ། ཡང་དེ་ནས་ཡུན་རིང་པོ་ཅིག་ཏུ་ཡང་ཅིག་ཁམས་འདུས་པ་དང་ཉོབ་པ་དང་དཀའ་ལས་ཅིག་བྱུང་བ་ཡིན་ན་ཉོན་མོངས་འགྱུར། ཡང་སྐབས་འགའ་ལ་ཉོན་མོངས་རང་བཞིན་ཤེས། ད་དེ་འདྲས་ཀྱི་དཔེར་ན་ང་ཚོ་ནམ་རྒྱུན་འཕྲུལ་ཆས་ལས་ཀ་བྱེད་མཁན་དེ་ཚོ་དེ་ནང་ལ་འཕྲུལ་ཆས་འདྲ་མི་འདྲ་བྱས་ནས་འགའ་ཤས་ལ་ཡ་གཅུན་གཟེར། འགའ་ཤས་ལ་ཐོ་བ། འགའ་ཤས་ལ་སྐམ་པ་འདྲ་མི་འདྲ་ཡོད་རེད་བ། དེ་ནང་བཞིན་དུ་ཐབས་འདྲ་མི་འདྲ་བེད་སྤྱོད་བཏང་ནས་དེ་འདྲ་བྱས་ནས་ཉམས་ལེན་བྱས་པ་ཡིན་ན། གཅིག་གིས་འབོག་གཅིག་གིས་ཐོན་ཟེར། ཉོན་མོངས་སྤོང་བ་དེ་ཉོན་མོངས་འགྱུར་བ་ལ་ཕན་ཐོགས། ཉོན་མོངས་འགྱུར་བ་དེ་ཉོན་མོངས་རང་བཞིན་ཤེས་པ་ལ་ཕན་ཐོགས། ཉོན་མོངས་རང་བཞིན་ཤེས་པ་དེ་ཡང་ཉོན་མོངས་སྤང་བ་ལ་ཕན་ཐོགས། གཅིག་གིས་གཅིག་ལ་འབོག་འདོན་ཟེར་དེ་གྲོགས་བྱེད་ཀྱི་རེད་གསུངས་པ་རེད། ད་དེ་འདྲ་བྱས་ནས་ནི་ཐ་མ་ང་རང་ཅིག་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་ནམ་རྒྱུན་གསུང་བ་ནང་བཞིན་ནང་སེམས་ཀྱི་ཞི་བདེ་ཟེར་མཁན་དེ་ད་ཐོབ་ཀྱི་ཡོད་རེད། དེ་ལྷག་པར་དུ་ང་རང་ཚོ་བོད་ནང་པ་སངས་རྒྱས་པ་ལ་ དེ་གི་བརྒྱུད་པ། དེ་གི་ལག་ལེན། ལྟ་བ་དང་སྒོམ་པ་དང་སྤྱོད་པ་དེ་ཚོ་མུ་མཐུད་ནས་ཡོད་རེད། དེ་ཡིན་དུས་ད་རྣམ་པ་ལྷན་རྒྱས་ཀྱིས་དེ་ནས་ཉམས་ལེན་གནང་། འདིའི་ཐོག་ནས་དངོས་གནས་དྲང་གནས་ནང་སེམས་ཀྱི་ཞི་བདེ་ཅིག་རྒྱུད་ལ་སྐྱེས་ནས། དེ་ནས་ཅིག་ནང་སེམས་ཀྱི་ཞི་བདེ་ང་རང་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ཕྱི་རོལ་གྱི་རྐྱེན་དང་ད་ཁོར་ཡུག་དང་གནས་སྐབས་ག་རེ་བྱུང་ན་ཡང་དེ་ཚོ་གང་འཚམ་རེ་དུས་དེ་ནས་ཅིག་ཞི་བདེ་གི་གྲོགས་འདྲ་བོ་ཆགས་འགྲོ་གི་རེད་གསུངས་པ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ལགས་བཀའ་དྲིན་ཆེ་ཞུ་གི་ཡིན། རིན་པོ་ཆེ་ལགས་ཀྱིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ད་ང་ཚོའི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ད་དེ་རིང་གི་བཀའ་སློབ་དེ་ཕན་ཐོགས་ཆེན་པོ་ཡོང་བའི་གི་ཡིད་ཆེས་དང་རེ་བ་ཡོད། ཨ་ནི་ད་རྣམ་པ་ཚོས་གོང་དུ་གསན་པ་དེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ད་ད་ལྟ་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གི་གནས་སྟངས་ཁྲོད་ལ་ཡ་འཇིགས་སྣང་དང་དངངས་སྐྲག་སོགས་ནང་སེམས་ཀྱི་ངལ་བ་རྣམས་སྒོམ་ཉམས་ལེན་གནང་བའི་ཐོག་ནས་ད་ཆོས་ཕྱོགས་ཀྱི་གཉེན་པོ་བསྟེན་ཚུལ་སྐོར་ལ་བཀའ་སློབ་གནང་བ་དེ་རེད། རྣམ་པ་ཚོས་ང་ཚོའི་ལས་རིམ་ལ་དགོངས་འཆར་རེ་ཡོད་ན་ང་ཚོའི་གི་གློག་འཕྲིན་ཁ་བྱང་info@vot.org དང་ངོ་དེབ་ཁ་བྱང་Voice of Tibet ཐོག་ལ་འབྲེལ་བ་གནང་ས་ཡོད། ང་ཚོ་རླུང་འཕྲིན་ཁང་གི་ངོས་ནས་མ་འོངས་པ་ལ་ཡང་མུ་མཐུད་ནས་ད་དེ་འདྲའི་གི་ད་ཐད་ཀར་རྒྱང་སྲིང་གི་ལས་རིམ་ཁག་ཅིག་གོ་སྒྲིག་ཞུ་ཡས་ཀྱི་འཆར་གཞི་ཡོད། རྣམ་པ་ཚོས་ཀྱི་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་ཐུགས་རྗེ་གནང་། རིན་པོ་ཆེ་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ།